བཀྲ་ཤིས་བདེ་ལེགས། ང་པད་མ་ཡིན། ད་TNA་གི་པི་རེ་སི་ཌེན་ཊི། ད་ལྟ་མི་TNA་གི་མེམ་བར་ཚང་མ་ད་ལྟ་200་ཙམ་བཟོས་རེད། ཚང་མ་ལ་རེ་སྐུལ་ཅིག་བྱས། ཨ་ནའུན་སི་མེན་ཊི་མཉམ་དུ་རེ་སྐུལ་ཅིག་ག་རེ་རྒྱག་ཡ་ཡོད་ཟེར་ན། ད་TNA་ནིའུ་ཡོག་TNA་དང་ཕ་གི་བྱང་ཀ་ལི་ཧྥོར་ནི་ཡ་གི་ཧེལ་ཐི་པོ་རོ་མོ་ཤན་ཀོ་མི་ཊི་མཉམ་དུ་རུག་རུག་བྱས་ནས་ང་ཚོ་ཨ་རི་ནས་ནར་སི་15་ཕར་བཏང་གི་ཡོད་རེད། རྒྱ་གར་ནང་ལ་ཀོ་བིད་ཀྱི་ཁ་རའི་སིས་ཡོད་ས་ཡོད་ས་དེ་ཚོ་དང་དཀའ་ངལ་འཕྲད་པའི་དེ་ཚོ་ས་ཆ་དེ་ཚོ་ལ་བཏང་གི་ཡོད་རེད། ང་ཚོ་ནར་སི་བཏང་གི་ཕལ་ཆེར་ང་ཚོ་ཀོ་བིད་རི་ལེ་ཊེཌ་ལ་ཨེགས་པི་རི་ཡེན་སི་ཡོད་རྒྱུ་རྐྱང་རྐྱང་དང་ཨེ་འདྲ་རྐྱང་རྐྱང་རེད། བྱས་ཙང་ཕ་གི་ལ་ཕན་ཐོགས་ཤུགས་ཡོང་གི་རེད། ང་ཚོ་ཕ་གི་རྡ་རམ་ས་ལ་གི་ཧེལ་ཐི་ཌི་པར་ཊི་མེན་ཊི་མཉམ་སྐད་ཆ་བཤད་པ་ཡིན། ཨོ་ཕི་སི་ཨོཕ་ཊི་བེ་ཊན་ཨེ་ཌུ་ཀེ་ཤན། ནར་སི་དགོས་ཀྱི་འདུག་ནར་སི་ཉུང་དྲགས་ཀྱི་འདུག་ཕ་གི་ལ་ལག་ཆ་ཚང་མ་ཡོད་པ་ཡིན་ནའི་ལས་ཀ་བྱེད་མཁན་ལས་བྱེད་རག་གི་མི་འདུག་དམིགས་བསལ་གྱི་ནར་སི་རག་གི་མི་འདུག་ནར་སི་རག་པ་ཡིན་ན་ནར་སི་ཉམས་མྱོང་ཡོད་རྒྱུ་རག་གི་མི་འདུག་བྱས་ཙང་དེ་འདྲའི་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་བོད་པའི་གི་བོད་གཞུང་གི་ལྟེ་གནས་ཁང་ཙམ་མ་ཡིན་པར་དགོན་པ་ཁག་མང་པོ་ལ་དཀའ་ངལ་འཕྲད་ཤག་བྱས་ཙང་ང་ཚོས་ཀྱི་ནད་དེ་ནར་སི་15་ཡག་པོ་15་ཕར་རྒྱ་གར་བཏང་ཡས་རྩིས་རྒྱག་གི་ཡོད། དེའི་ཆེད་དུ་ང་ཚོ་གི་གོ་ཕན་པེ་ཇི་ཅིག་ཕྱེ་ཡོད། ད་ང་ཚོ་འགྲོ་ཡ་གཏན་འཁེལ་ཚར་བ་རེད། ང་ཚོ་ཏ་རིག་10་ནང་ཕྱི་ཟླ་6་པའི་ཏ་རིག་10་ནང་འགྲོ་གི་ཡོད་རེད། འདིའི་ནང་ནས་ང་ཚོ་འགྲོ་མཁན་15་ནང་ནས་འགྲོ་མཁན་བདུན་གང་ཟག་ནིའུ་ཡོག་གི་རང་གི་ནར་སི་རེད། བྱས་ཙང་ང་ཚོ་ནིའུ་ཡོག་གི་TNA་ཚང་མས་སཔོར་ཊི་གནང་རོགས་གནང་། ང་ཚོ་འདིའི་ཆེད་དུ་གོ་ཕན་པེ་ཇི་ཅིག་ཕྱེ་ཡོད། འདི་ལ་ཌོ་ནེ་ཊི་གནང་རོགས་གནང་། ཌོ་ནེ་ཊི་ད་ནར་སི་གཅིག་གིས་སྒོར་མོ་100་བཏང་ཌོ་ནེ་ཊི་བྱེད་པ་ལ་ཁེ་པོ་ཞིག་འགྲོ་གི་ཡོད་མ་རེད་དེ། ཡིན་ནའི་ང་ཚོ་ཕར་འགྲོ་མཁན་དེ་ཚོ་ལ་དཔེ་མི་སྲིད་ཕན་ཐོགས་ཀྱི་རེད། ག་ཚོད་དེ་ད་ལྟ་འདི་ང་ཚོ་བ་ཇེཊ་ཉུང་ཤོས་ལ་30000་དགོས་ཀྱི་འདུག་ཕ་ལའིཊ་ཊི་ཀེ་ཊི་ཙམ་མ་ཡིན་པ། ད་ཁོ་ཚོ་ཟླ་བ་གཅིག་བསྡད་ཀྱི་ཡོད་རེད། འདི་མཉམ་དུ་ཕར་འགྲོ་བའི་སྐབས་སུ་oxygen concentration, pulse oximeter, PPE, N95 mask གང་མང་མང་འདི་ནས་འཁྱེར་ནས་ཕར་རྒྱ་གར་ལ་ཀོ་བིད་ཡོད་ས་དེ་ཚོ་ལ་ཕན་ཐོགས་ཡ་གི་རེ་བ་རྒྱག་གི། ཐུགས་རྗེ་གཟིགས། ཚང་མས་ཀྱི་འདི་ལ་ཌོ་ནེ་ཤན་གནང་རོགས་གནང་། ཨ་ནི་ཤེར་གང་མང་མང་གནང་རོགས་གནང་། སོ་སོ་རོགས་པ་དང་སྤུན་ཀྱག་ཚང་མ་ལ་ཁ་པར་བཏང་ནས་TNA་གི་གོ་ཕན་པེ་ཇི་ལ་ཌོ་ནེ་ཊི་གནང་རོགས་གནང་། ཌོ་ནེ་ཊི་བྱས་པ་ཡིན་ན་སོ་སོ་ཨ་མི་རི་ཀ་དང་ཁེ་ན་ཌ་བསྡད་ཡོད་པའི་སྐབས་སུ་རྒྱ་གར་ལ་སླེབས་ཐུབ་ཀྱི་ཡོད་མ་རེད། རྒྱ་གར་ལ་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་དང་བླངས་མི་15་ནར་སི་15་དངོས་གནས་ཁོ་ལ་ཉམས་མྱོང་ཡོད་རྒྱུ་ནར་སི་15་ཕར་འགྲོ་ཡོད་སྐབས་སུ་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ན་སོ་སོ་སླེབས་པ་དང་གཅིག་པ་རེད། བྱས་འདི་རྒྱུ་མཚན་ལ་བརྟེན་ནས་ཚང་མས་རྒྱབ་རོགས་རམ་གནང་རོགས་གནང་། ཐུགས་རྗེ་གཟིགས། ཐུགས་རྗེ་གནང་།